ལྟར་ལུས་སྦྱོང་འདི་ལྟར་སྐར་མ་7་བྱས་ན་ལུས་པོ་སྐམ་དུ་འགྲོ་ངེས། དེང་དུས་མི་མང་ཆེ་བས་ལུས་སྦྱོང་ལ་མཐོང་ཆེན་པོ་བྱེད་ཀྱི་ཡོད་མོད། འོན་ཀྱང་མི་ཁ་ཤས་ཀྱིས་ལས་ཀ་བྲེལ་བ་ཚ་པོ་འདུག་པས་ལུས་སྦྱོང་བྱེད་ཁོམ་མི་འདུག་ཅེས་བརྗོད་ཀྱི་ཡོད། དོན་དངོས་ཐོག་ལུས་སྦྱོང་བྱེད་པའི་དུས་ཡུན་རིང་ཐུང་གཙོ་བོ་མིན་ཏེ། རྩིས་རིག་དང་མཐུན་པའི་ངང་ལུས་སྦྱོང་ངེས་ཅན་བྱས་ན་ཕན་འབྲས་མངོན་གསལ་དོད་པོ་ཐོན་སྲིད། ཨ་རིའི་ལུས་སྦྱོང་གསོ་རིག་སློབ་ཚོགས་ཀྱིས་འོས་སྦྱོར་བྱས་པའི་ཉིན་ལྟར་ལུས་སྦྱོང་སྐར་མ་7་བྱེད་པའི་ཐབས་ཤེས་འདི་རྒྱུན་འཁྱོངས་ན་ལུས་པོ་སྐམ་དུ་གཏོང་ཐུབ་ནས་གཟུགས་བྱད་ཡག་པོ་ཞིག་ཡོང་སྲིད། ལུས་སྦྱོང་བྱེད་སྟངས་འདིར་ཕལ་ཆེར་སྐར་མ་7་འགོར་གྱི་ཡོད་ཅིང་། ལུས་སྦྱོང་འདིར་ལུས་པོ་འགུལ་སྟངས་12་ཡོད་པར་རེ་རེར་སྐར་ཆ་30་དགོས། དེ་ལྟར་འགུལ་སྟངས་ཐེངས་གཅིག་ཚར་རྗེས་ངལ་གསོ་སྐར་ཆ་10་རེ་རྒྱག་དགོས། ལུས་སྦྱོང་བྱེད་སྟངས་ཞིབ་ཕྲ་གཤམ་གྱི་འགུལ་རིས་ལ་གཟིགས་དང་། གོང་གསལ་གྱི་ལུས་སྦྱོང་བྱེད་སྟངས་འདི་ཉིན་རེར་ཐེངས་རེ་རྒྱུན་འཁྱོངས་ན། ཁྱེད་ཀྱི་ལུས་པོ་དེ་སྔོན་ལས་སྐམ་དུ་གཏོང་ཐུབ་པ་མ་ཟད། ཡུན་རིང་མི་འགོར་བར་སྐུ་ཉིད་ཀྱི་གཟུགས་བྱད་ཡག་པོ་ཞིག་ཆགས་སྲིད།